སླ་བོ་རེད། ད་རིང་སླ་བོ་རེད་ད་ལ། དེ་ཤུ་གི་ལ། ང་ཡང་འདི་བསམ་གྱི་ཡོད་ར། ཡིན་ནའི་པ་ང་འདི་ལའོ་འདུག་ར་ནོ། འོ་འདི་མོ་རང་ལ་ཡག་པོ་མཐོང་ཡ་ཞིག་ནོ། ང་སྐྱོ་དུས་ལ་ཅུ་དེ་འོང་འདུག་རྫུན་མ་མི་འདུག་ཡོ། ང་ཡ། དེ་ལ་ག་རེ། སི་ཊུ་ཌི་ཡོ་ནང་ལ་བསྡད་འོ་སུ་ཡ། ང་ཚར་གཅིག་དྲན་ཡོང་ཡོད་ནོ། འདི་ཨ་མ་འདུག་ཨེ་མི་འདུག་དེ་འདུག་ཨེ་མི་འདུག་སེམས་པ་ནི་སྐྱིད་པོ་མི་འདུག་ར། སྐད་ཆ་བཤད་ས་རེ་མི་འདུག་ཡ། ནོ། ཅིག་ཡོ་ང་རང་ང་། རང་ཤི་རུ་རྒྱག་ཧོང་ཀྲུ་ཡ། གོ་བ་རང་ཤི་རུ། ང་ཧ་གོ་ཡིན་ནོ། ཡིན་ནའི་ཡོ། སི་ཊོང་ཡིན། ང་ཡིན་ནའི་ཡོ། ཡིན་ནོ། ཁྱོད་ཉ། ཁྱོད་རང་ཤི་ཁོ་ཚོ་རྒྱལ་ཁ་ཐོབ་འདི་ཁྱོད་རང་ཡོ་ངའི་ཁྱེད་ཤི་མོ་ཅོ་ཅོ་ལའོ་དེ་རིང་ལའོ། ཨོ་ཀེ་ཆུ་ཚོད་ཡོ་འོང་ན་ཡོ། འདི་ཁྱོད་ངའི་ཁྱེད་ཤི་མོ་ཅོ་ཅོ་ཉ་ཅོ་ཧོ་སེ། ང་འདི་ལ་ངས་དྲན་སོང་། ཕྱོགས་གླང་ཉི་མ་དགེ་འདུན་རིན་ཆེན་ད་ལྟ། དེ་འདྲ་མང་པོ་རུ་སྟུ་ར། ཚང་མ་ལ་ལས་རྒྱུ་འབྲས་སླེབས་ཀྱི་རེད་ར། གྲུབ་འབྲས་ཁྱོད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཡ། ཁྲུས་གསོལ་སུ་འགྲོ་མ་རེད་ལས་འོང་དེ་ཁྱོད་རང་ཚོ་སེམས་ལ་བཞག་རོགས་བྱེད་ལོ། མཐོང་གི་འདུག་ད་ལྟ་ནང་མི་སྙིང་རྗེ་ཁོ་རང་འགྲོ་ན་ཨ་ཕ་གྲོངས་རེད། སྔོན་མ་ནས་གྲོངས་འདྲ་བྱས་ནས་ད་དུང་ང་ཚོ་གི་ད་རོགས་པ་བྱེད་ཚབ་ལ་བརྙས་བཅོས་བཏང་འདྲ་བྱས་ཡོད་དུས་ཁྱོད་རང་ཚོ་དཔེ་རེད་ར། དངོས་གནས་ཁོ་རང་ད་གདོན་འདྲེ་ཡོད་རེད་ལ། གདོན་འདྲེ་ལས་ཞིག་ད་ག་རང་རེད། ད་གདོན་འདྲེ་གི་བྱ་བ་ཞིག་ད་གདོན་འདྲེ་དངོས་གནས་མི་རེད་ལས་ད་ཁྱོད་རང་ཚོ་འགྲོ་གི་མིག་དཔེ་སྟོན་རྒྱུར་ད་དངོས་གནས་ཁོ་རང་གདོན་འདྲེ་དང་མི་བར་ལ་ཡོད། ཅིག་དཔེ་མཚོན་བྱས་ཞིག་ད་ཁྱོད་རང་ཚོ་བཀའ་དྲིན་ལ་བརྟེན་ནས་གདོན་འདྲེ་ལ་ཆ་ནས་མི་ལས་དོན་འོང་དེ་རེད་ད། དཔེ་ཐག་རིང་པོ་བཞག་དགོས་ཡ་མི་འདུག་ཁྱོད་རང་ཚོ་དངོས་གནས་ཁོ་རང་གདོན་འདྲེ་གི་དཔེ་དེ་ལངས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལས་ད། རྗེས་མ་གདོན་འདྲེ་ཟུར་ལ་ན་ཁྱོད་རང་ཚོ་གདོང་སྟོན་རེད། བྱེད་བྱེད་བཞག་དགོས་དེ་དངོས་གནས་ཁོ་རང་དཔེ་ཐབས་སྐྱོ། དངོས་གནས་ཁོ་རང་ངོ་ཚ་ཡ་རེད་ད། ང་འདི་སྐད་ཆ་གོ་དུས་དངོས་གནས་ཁོ་རང་ངོ་ཚ། དངོས་གནས་རླུང་ལངས་ཀྱི་འདུག་ར། ངས་ང་རང་ཆོས་པ་ཅིག་ཡིན་དུས་ཡ་དངོས་གནས་ཁོ་རང་སྙིང་རྗེ་གི་འདུག་ཁྱོད་ཚོ་བྱེད་སྟངས་ཞིག་དང་ཤ་ཚ། ཚང་མ་ཕྲག་དོག་ཁེངས་པ་འདི་འདྲ་རྐྱང་རྐྱང་ཞིག་ར། ཤི་ཚར་དུས་ཡ་ཁྱོད་རང་ཚོ་ཡ་ཤི་གི་རེད། མི་དེ་དང་ཐེབས་ཆག་ཅིག་རེད། མཐུ་ཡིས་འདི་ལྟར་ཤི་སྟངས་སྡུག་ཅག་ཤི་དངོས་གནས་ཁོ་རང་ཁྲག་སྐྱུག་ནས་ཤི་གི་རེད་ད། ཁྱོད་རང་ཚོ་བྱེད་རྒྱུ་ལྟར་ར། མཐུ་ཡིས་ལས་དེ་ཁྱོད་འདི་མི་དེ་དངོས་གནས་ཤི་ན་ཡག་ཤོས་རེད། ཨེ་འདྲ་འགྲོ་ལན་གཏམ་ལས་ཁྱོད་རང་ཚོ་གོ་ཚོད་ཟེར། འོ་འདི་གི་ད་ལྟ་དུས་ཚོད་ཡོད་རེད་ཡ། ད་བསམ་བློ་བཏང་འགྱུར་བ་བཏང་། ཨ་ནི་ད་ལྟ་བར་དུ་སྡིག་པ་བྱེད་ཚར་རྒྱུ་ལས་ཀ་ངན་པ་བྱེད་ཚར་རྒྱུ་བྱས་ཚར་རེད་ཡ། ད་སོ་སོ་འགྱུར་བ་བཏང་། ཧ་གོ་ཟེར། དངོས་གནས་ཁོ་རང་དྲང་པོ་ཞེ་པོ་བྱེད་ཀྱི་གྲོན་ན་མི་འདོད་ཨེ་འདྲ་བརྙས་བཅོས་བཏང་བྱེད་ཀྱི་མ་རེད་མི་ལ། ཧ་གོ་ཟེར། འོ་འདི་སྐུ་མཁྱེན་སེམས་ལ་བཞག་རོགས་བྱེད། ཁྱོད་རང་ཚོ་ད་ལྟ་དུས་ཚོད་ཡོད་རེད་བ། འགྱུར་བ་བཏང་རོགས་གྱིས། ཨ་ནི་འདི་འདྲས་མུ་མཐུད་ནས་ད་ལྟ་བརྙས་བཅོས་བཏང་དང་འོ་འདི་ཁྱོད་རང་ཚོ་བྱེད་དགོས་དེ་ཡ་དངོས་གནས་རུ་ཆུད་ཟོས་སུ་འགྲོ་གི་མ་རེད། འདི་བརྒྱ་ཆ་100་རེད། ཨ་ནི་ཡ་ཡིན་ནའི་སོ་སོ་འགྱུར་བ་བཏང་ཡ་ཡོད་རེད་ད། འོ་འདི་སེམས་ལ་བཞག་རོགས་བྱེད། འགྱུར་བ་བཏང་ཡ་ཡོད་རེད་ད། འོ་འདི་ལ།